ཟིག་རེད། གན་གི་ནང་གི་བཙན་པོའི་དུས་རབས་ཀྱི་ཡིག་ཚང་ཟེར་གི་འདུག་རྒྱུ་དེ་རྒྱལ་པོའི་མཛད་པ་14་གི་ལོ་རྒྱུས་ཆ་ཟིག་གོ་ནི་ཡིག་ཐོག་ཕབ་སའི་དེ་མོ་གི་ད་རྩོམ་སྒྲིག་གི་ལས་ཁུངས་ཟིག་རེད་ཟེར། ཡོད་པ་གོར་མ་ཆག་ལ་ཟེར། ཡོད་ན་ཡང་ཟེར། ད་དེ་ཡོད་པ་ཚོད་དཔག་ཡིན་ནི་རེད་མ་གཏོགས་ད་100%ཐམ་པ་འདི་རེད་ཟེར་ན། ད་ང་ཆེ་ཆེ་ཟིག་གོ་ནི་རེད་གོ། དཔང་རྟགས་ཡོད་ནི་མ་རེད། ད་ལུང་བ་གཞན་ཟིག་གི་ནང་ན་ཡིག་ཆ་འདི་མོ་རྒྱུ་ཡོད་བཟོ་དུས་རྒྱལ་པོ་རང་གི་ད་100%ཐམ་པ་དམིགས་བསལ་གི་ལོ་རྒྱུས་འབྲི་མཁན་གི་ཚོགས་པ་མྱི་བཞག་བསྡད་ནི་ཡིག་ཆ་དེ་མོ་གཏན་འཁེལ་ཡོད་རྒྱུ་རེད་ཟེར། རེད་དེ་ད་ལྟ་ང་ཚོའི་མཐོང་ལམ་མ་དེ་འདྲའི་ཡིག་ཆ་ཟིག་ད་ཨེ་ཡོད་ནི་རེད་ཟེར་ན་ཡོད་ནི་མ་རེད་ཟེར། ད་དེ་མེད་པའི་རྒྱུ་རྐྱེན་དེ་ད་ཆི་ཟིག་ག་མེད་སོང་ནས་ན། བཙན་པོ་རང་གི་རྒྱལ་རབས་ཀྱི་སྐབས་འདི་མོ་གི་ལོ་རྒྱུས་དང་ཆབ་སྲིད་ཀྱི་སྒང་གི་ཞིབ་ཚགས་ཀྱི་ཡིག་ཆ་བྱ་དག་ཡོད་ན། དེ་རིང་གི་དུས་སུ་ང་ཚོའི་མཐོང་ལམ་ནས་ཡལ་འགྲོ་བའི་རྒྱུ་མཚན་ཆི་རེད་ཟེར་ན། དགེ་འདུན་ཆོས་འཕེལ་གྱིས་འདི་ནས་དེ་རྒྱུ་མཚན་ཆ་ཙིག་གསུང་གི་ཡོད་ནི་རེད། འོན་ཀྱང་ལྷ་སྲས་དར་མའི་རྗེས་སུ་འབངས་གྱེན་ལོག་བྱུང་བ་ནས་བཟུང་བོད་ཁམས་སིལ་བུར་འཐོར་ཏེ། རྒྱལ་རྒྱུད་རྣམས་ཀྱི་བཞུགས་ས་ཡུལ་དུ་མར་སྤོས་པ་དང་། སྟོད་སྨད་ཀྱི་ཧོར་དམག་གི་འཇིགས་པ་ལན་གཉིས་སམ་གསུམ་དུ་བྱུང་བ་སོགས། ཁམས་ཀྱི་དར་རྒུད་སྣ་ཚོགས་བྱུང་བའི་བར་ལ་རྒྱལ་རབས་རྣམས་ཀྱང་རྩ་མེད་དུ་ཡལ་ཏེ། དུས་ཕྱིས་ཙ་ན་ཆོས་དང་འབྲེལ་བའི་མཛད་འཕྲིན་ཇག་ནང་གི་ལོ་རྒྱུས་ཙམ་ལས་ལྷག་མར་མ་ལུས་པ་འདི་ལྟར་གྱུར་ཀྱང་ཟེར། ད་ཆི་ཟིག་རེད། ད་ཆི་གསུང་གི་ཡོད་ནི་རེད་ཟེར་ན། བཙན་པོའི་རྒྱལ་རབས་དེ་ལོ་200་འདྲ་ཟིག་མི་ད་བོད་ཀྱི་ཐུ་བྷོད་བཙན་རྒྱལ་གྱི་བཙན་པོའི་རྒྱལ་རབས་དེ་ལོ་200་ལྟ་བུ་ཟིག་མི་འཛུགས་ཐུབ་ཡོད་མ་རེད། ད་ལོ་200་འདྲ་ཟིག་གི་ནང་ནས་ད་ཉམས་རྒུད་ད་ཆགས་སོང་ནི་རེད། ཉམས་རྒུད་ད་ཆགས་རྒྱུ། ཉམས་རྒུད་ད་ནམ་ཆགས་སོང་ནི་རེད་ཟེར་ན། ལྷ་སྲས་དར་མ་བཙན་པོ་ཨུ་དུམ་བཙན། ད་ང་ཅག་གི་ནམ་རྒྱུན་ཁ་སྐད་ད་གླང་དར་མ་ཟེར་གོ་ནི་བཙན་པོ་དེ་བུ་སྤུན་གཉིས་ཀྱི་རིང་ད་བཙན་པོའི་རྒྱལ་རབས་འཐོར་ཞིག་ག་བུད་སོང་ནི་རེད། རེད་དེ་ད་དེའི་སྐོར་རྒྱས་པ་འདི་ནས་བཤད་མ་བཤད་མེད་གི། དེ་འཐོར་ཞིག་ག་སོང་ནི་རྗེས་ནས་བོད་ཀྱི་ནང་ནང་འཁྲུག་ལངས། དེ་མི་ཚད་བོད་ཁམས་སིལ་བུར་འཐོར། འབངས་གྱེན་ལོག་བྱུང་། འདི་མོ་རྙོག་འཛིང་བྱུང་ཟིག། རྙོག་འཛིང་བྱུང་ནས་རྗེས་ནས་བཙན་པོ་ལྷ་སྲས་དར་མ་ཨུ་དུམ་བཙན་གྱི་བུ་གཉིས། ཡུམ་བརྟན་དང་འོད་སྲུང་གཉིས་ཀ་ད་དུམ་བུ་གཉིས་སུ་ཁག་གཉིས་སུ་གྱེས་ནས་ད་དམག་འཁྲུག་བརྒྱབ་ནས་ད་དུས་བདེ་ཞོད་འཇགས་ཀྱི་སྐལ་བ་ནས་འགྲོ་ཆད་སོང་ནི་རེད། དུས་གང་འཚམ་ཟིག་ག་བོད་ཀྱི་ས་ཆ་འདི་ཟང་ཟིང་ལོང་ལོང་ཟིག་ག་ལོག་སོང་བ་རེད། དེའི་ནང་གི་ད་ཆི་ཟེར་ནི་རེད་གོ། ད་གཞུག་ནས་ཡུམ་བརྟན་གྱིས་ད་དེང་སང་གི་ལྷ་ས་གི་ཕྱོགས་ཆེན་པོ་དེ་དབང་བསྒྱུར་རེད། འོད་སྲུང་གིས་ཧ་ར་ལྷོ་ཁ་ས་དེ་དབང་བསྒྱུར་རེད། དེ་ནས་འོད་སྲུང་གི་རྒྱལ་རྒྱུད་རྣམས་ད་འོད་སྲུང་གི་བུ་དཔལ་འཁོར་བཙན། དེའི་བུ་ད་སྐྱིད་ལྡེ་ཉི་མ་མགོན། ད་དེ་ཅན་པོའི་རིང་ནས་ནི་དེའི་རྗེས་སུ་ད་སྟོད་ཀྱི་མགོན་གསུམ་གྱི་རིང་ཡར་མངའ་རིས་ཕྱོགས་ག་སོང་ནས་ད་མངའ་རིས་ནས་ཧ་ར་ལ་དྭགས་ཀྱི་ས་ཆ་སོགས་རྒྱལ་ཕྲན་ཆུང་ཆུང་རེ་བཙུགས། སྦྲ་ནག་གི་ས་ཆ་རྒྱལ་སྲིད་ཆུང་ཆུང་རེ་བཙུགས། དེ་ནས་གན་གི་གུ་གེའི་རྒྱལ་རྒྱུད་དུ་ཡང་བཙན་པོ་འོད་སྲུང་གི་རྒྱུད་པ་རེད། འོད་སྲུང་གི་ད་ཚ་བོ་ད་བུའི་བུ་ཟིག་གི་རིང་ནས་གུ་གེའི་རྒྱལ་ས་བཙུགས་ནི་རེད། ད་རེས་ཡིན་ན་རྒྱལ་ཕྲན་དུ་མ་བྱས་ན་ད་དེ་ཡིན་ན་རྒྱལ་ས་རྣམས་བཞུགས་ཡུལ་དུ་མ་སྤོས་ཟིག་ཟེར་ནས་ཡར་འཕར་མར་འཕར་ཡིན། དེའི་མི་ཚད་འོད་སྲུང་གི་རྒྱལ་རྒྱུད་ཀྱི་ནང་ནས་ཡང་གཞུག་ནས་མདོ་སྨད་གི་ཅིག་གི་ཙོང་ཁ་རྒྱལ་པོ་ཡང་དེ་ནས་མར་ཕྱིན་ཡོང་ནི་རེད། ད་རེས་རྒྱལ་རྒྱུད་རྣམས་ཀྱི་བཞུགས་ས་ཡུལ་དུ་མར་སྤོས་ཟིག། དེ་ཙམ་དུ་མ་ཟད་ད་བོད་ཀྱི་ཐོག་ཕྱི་རོལ་གྱི་དགྲ་གི་ཡང་འཇིགས་པ་ཆེན་པོ་ཐེངས་མ་ཆ་ཙིག་ཡོང་ཟིག་ཟེར། སྟོད་ཧོར་དང་སྨད་ཧོར། སྟོད་སྨད་ཀྱི་ཧོར་དམག་གི་འཇིགས་པ་ཟེར། ད་ཧོར་ཟེར་ནོ་ཕལ་ཆེར་སྐབས་འདི་ནས་སོག་པོ་གོ་དགོས་ཀྱི་རེད་བསམ་གི། དེ་ཡི་སོང་ཙིག་གི་ད་དུས་རབས་12པ། དུས་རབས་11པ། དུས་རབས་12པ་ཡར་མར་ཟིག་ནས་ད་ཆི་ཟིག་གོ་ནི་རེད་གོ། སོག་པོའི་རྩྭ་ཐང་ནས་ཐེམ་ཆེན་ཟེར་གི་འདུག་རྒྱུ་མྱི་ཟིག་གིས་སོག་པོའི་ཚོ་ཁག་ནང་ཕྱོགས་བསྡུས་ཡིན་ནི་ད་སྟོབས་ཤུགས་ཇེ་ཆེ་ཇེ་ཆེ་སོང་ནི་ད་དེ་མཐར་བཙན་རྒྱལ་ཆེན་པོ་ཟིག་ཆགས་སོང་ནི་རེད། དེ་མྱིང་ཇིང་གིར་རྒྱལ་པོ་ཟེར་ནི་རེད། ད་གི་ཆི་རྒྱ་གི་ཁྲིན་ཅི་སི་ཧན་ཟེར་གི་འདུག་ཡོད་དེ་རེད། དེའི་ཁྲིན་ཅི་སི་ཧན་གི་ད་དམག་གི་སྟོབས་ཤུགས་དེ་མཐའ་ཟིག་བར་ཟིག་ནས་ད་སོག་པོའི་རྩྭ་ཐང་ཙམ་ནས་བརྒལ་ནི་ད་རྒྱ་ནག་གི་ད་ཅིན་རྒྱལ་རབས་ད་སུང་སློབ་མ་ལ་སོགས་པ་དཔུང་འཇུག་དེའི་མི་ཚད་ཡར་བྱང་ཕྱོགས་གི་ཚོང་གི་རྒྱུ་ལམ་འདི་བརྒྱུད་ནི་ད་རྒྱ་གར། ད་དེང་སང་གི་པ་ཀི་སི་ཐན་ལ་སོགས་པ་ཐ་ན་གཞུག་ནས་ཡུ་རོབ་ལ་སོགས་པའི་ནང་ཨུ་རུ་སུ་གི་ཡང་ཕྱེད་ཀ་དེ་སོག་པོའི་དམག་དེ་རིགས་འཇོམས་མྱོང་ནི་རེད། དུས་རབས་ཟིག་ག་སོག་པོ་རླུང་འཚུབ་ཟེར་གི་འདུག་རྒྱུ་འདི་མོའི་ལོ་རྒྱུས་སུ་ཐོན་མྱོང་ནི་རེད། སོག་པོ་རླུང་འཚུབ་ཟེར་ནི་ཟེར་དགོས་ནི་ཡིན་གྱི་རེད། ད་蒙古风卷ཟེར་ནི་རེད། རྒྱ་སྐད་གི་ད་སོག་པོ་ད་ཞིག་གི་སོག་པོ་དམག་ཤུགས་དེ་གང་ཟིག་ག་ཐོན་ཆེ་ནོ་ནོ་རླུང་དམར་ཆེན་པོ་ཐོན་ཐོན་ཡིན་ནོ་དེ་དམག་ཤུགས་དེ་སྣེ་བརྟེན་གྱི་མེད་ནི་འདི་མོ་གི་ད་སོག་པོ་དམག་ཆེན་པོ་ཐོན་མྱོང་ནི་རེད། མགོ་སེར་ཅིག་གིས་ཡུ་རོབ་ནས་ཞ་ཡི་ཆ་ག་ལྕགས་སོང་ཟིག་གི་ཁྱོད་མོང་གོ་གི་ལག་འཇོག་དགོས་ནི་མ་རེད་ཟེར་གི་འདུག་ཅི་ཟིག་བཞག་ནི་རེད་སོག་པོ་ཅིག་གིས། གང་ལྟར་དེ་མོ་གི་སྐབས་ཀྱི་ད་སོག་པོའི་སྟོབས་ཤུགས་དེ་འཛམ་བུ་གླིང་གི་ཨེ་ཤ་ཡའི་གླིང་ག་ས་ག་ར་རྒྱ་སྐྱེད་ནི་ད་ཧ་ར་འདི་ནས་ལྷོ་ཕྱོགས་ནས་ཡིན་ན། ད་ལྷོ་ཕྱོགས་ས་ཟིག་དགོས་ནི་ར། ད་སོག་པོ་རང་གི་ལྷོ་ཕྱོགས་ས་ནས་ཁོ་རེ་ཡ་ལ་སོགས་པ་ཕལ་ཆེར་ད་མངའ་ཁོངས་བསྡུས་ཡོད་ས་རེད། དེ་ཡིན་ན་འཇར་པན་གི་ཐོག་རྒྱ་མཚོ་གི་སྟེང་ནས་འགྱོ་མ་ཐུབ་ནི་རེད། དེ་མོ་གི་ད་སོག་པོའི་སྟོབས་ཤུགས་ཆེན་པོ་ཡོང་ནས་སྐབས་ད་བོད་གི་ཐོག་ཡང་ཧོར་དམག་གི་འཇིགས་པ་ཡོང་རྒྱུ་ད་ད་ཕལ་ཆེར་ལོ་རྒྱུས་གི་སྟེང་ནས་ཟུར་ཐབས་མེད་པ་ཟིག་རེད་ཟེར་ནི་རེད། རེད། ད་ལྟ་གི་ཆ་གི་བཤད་སྲོལ་ཟིག་ཇིང་གིར་རྒྱལ་པོ་འདིའི་མྱི་རྒྱུད་དེ་སོང་ཟིག་བོད་ཡིན་ཟེར་གྱི་བཤད་སྲོལ་ཡོད་ནི་རེད་ར། སོག་པོའི་ལོ་རྒྱུས་སྨྲ་བ་གི་ཐོག་གཏན་ནས་ཁས་ལེན་གི་ཡོད་མ་རེད། དེ་མོ་ཟིག་མིན་ཟེར་ནི་རེད། གི་ཆ་གི་དང་མ་གྲི་གུམ་གི་གདུང་རྒྱུད་ཙམ་འཁྱར་སོང་ནི་འདི་དེའི་མྱི་རྒྱུད་ཡིན་ཟེར་ནི་རེད། དགེ་འདུན་ཆོས་འཕེལ་གི་ དག་གསུངས་ནི་རེད། གལ་ཏེ་དེ་བདེན་ན་བོད་རྒན་རྣམས་ལ་འདི་ཚང་མ་ངར་རྒྱུ་དྲི་ཤེས་ན་ཆོག་ནི་རེད་ཟེར་ནི་རེད། གང་ལྟར་སོག་པོའི་ལོ་རྒྱུས་སྨྲ་བ་རྣམས་ཀྱིས་ཁས་མི་ལེན་ནི་རེད། མི་ལེན་ནི་མི་ཚད། མི་ལེན་ནི་ལེན་ནི་མ་རེད། བོད་ཀྱི་དེ་མི་ཚད། ཇིང་གུར་གྱིས་བོད་ཀྱི་ཐོག་དྲག་པོའི་དཔུང་སྣོན་ཆེན་པོ་ཡེ་མ་མྱོང་ཟེར་ནས། ཇིང་གུར་ཁུར་གིས་ད་ཟུར་ནས་དམག་ཤུགས་ཟིག་འཇོག་རྒྱུ་མ་གཏོགས་བོད་ཀྱི་ཐོག་ལྕགས་ལྕགས་ཀྱི་དཀའ་ངལ་སྤྲད་མ་མྱོང་བ་དེ་དང་པོ་ཁུར་གི་རུས་ཁུངས་བོད་ཡིན་པ་ལ་བསམ་བློ་བཏང་ནས་ཡིན་ཟེར་ནི་རེད། ད་ལྟ་ཐམས་ཅད་ལོ་རྒྱུས་ཀྱི་གཞི་འཛིན་ས་ཡོད་མེད་དེ་ད་ནང་དོགས་པ་ཟིག་རེད་ར། གང་ལྟར། གོ་དན་ད་ཕལ་ཆེར་ཇིང་གུར་གི་བུ་ཨེ་རེད་གོ། གོ་དན་གི་བློན་པོ་ཏོར་ཏ་ནག་པོ་ད་བོད་གི་ས་ཆ་ངོ་ན་མི་གསོད་ཁྲག་སྦྱོར་གི་ལས་ཡ་ང་སྤེལ་ནི་རེད། ད་རབ་འབྲིང་དགོན་པ་དེ་ཚོ་ཕལ་ཆེར་ད་ཕྱི་གི་ཧ་ལས་ཡོག་མནར་གསོད་ཆེན་པོ་བཏང་ནི་བོད་གི་ས་ཆ་དེ་ལྕགས་འཁོར་ལོ་བསྐོར་མྱོང་ནི་རེད། དེའི་མི་ཚད་ད་དེའི་གཞུག་ནས་ཡང་གི་ཅིག་གི། ད་ཨ་རོ་ཚོ་བ་ཟིག་དགོ་ནི་རེད་བོ། ད་གུར་ཤུལ་བསྟན་འཛིན་ད་ལྷ་བཟང་ཁུ་ཚན་གི་སྐབས་ཡང་བོད་གི་ས་ཆ་སོག་པོའི་དཔུང་ཤུགས་ཡོང་མྱོང་ནི་རེད། དེའི་མི་ཚད་དེའི་རྗེས་སུ་ཇིང་གུར་གི་སྐབས་ཡང་བོད་གི་ས་ཆ་སོག་པོའི་དཔུང་ཤུགས་ཡོང་མྱོང་ནི་རེད། དེ་རིང་སོང་ཙི་གི་སོག་དམག་གི་འཇིགས་པ་ཡང་བོད་གི་ཐོག་ཐེངས་མ་མང་ང་ཡོང་མྱོང་ནི། ད་བོད་ད་དེ་མོ་གི་ཆག་འཇིག་ཡོང་མྱོང་ཟིག་ཟེར་ནི་རེད། སྤྱིར་བཏང་གི་སྟོད་ཧོར་སྨད་བོད་ཟེར་གི་འདུག་རྒྱུ་དེ་སོག་པོ་དེ་དེ་མོ་རྒྱ་སྐྱེད་རྒྱུ་མང་སོང་ནི། ད་གཞུག་ནས་ད་དེང་སང་གི་ཨ་རབ་གི་ལུང་པའི་ཟུར་ནང་ཟེར་དགོ་ནི་ར། ད་པ་ཀི་སི་ཐན་ཆེན་པོ་དང་རྒྱ་གར་གི་ས་ཆ་ཁ་ཤས་ཡ་སོག་པོའི་རྒྱལ་སྲིད་ཆ་གི་འདི་རིགས་དབང་བསྒྱུར་ནི་བསྡད་འདུག་ན། དེ་ས་ནས་ཚུར་འོང་ནི་ཆ་གི་མྱིང་བོད་གི་སྟོད་ཧོར་ཟེར་གྱི། ད་གཞུག་ནས་ད་སོག་པོ་རང་གི་ས་ཆ་ནས་ཡར་དམག་འོང་ནི་མྱིང་སྨད་ཧོར་ཟེར་ནི། གཞུག་ནས་ཐ་སྙད་དེ་རིགས་བཏགས་ཟིག་ད་སྐབས་འདི་དུས་གི་སྟོད་ཧོར་སྨད་ཧོར་དེ་དེ་གོ་རྒྱུ་ཡིན་མིན་མི་ཤེས། ད་གང་ལྟར་བོད་གི་ཐོག་དེ་མོ་གི་སོག་པོའི་དཔུང་ཤུགས་ཡང་ཐེངས་མ་མང་ཡོང་མྱོང་ཟིག་ཟེར་ནི་རེད། ཁམས་ཀྱི་དར་རྒུད་སྣ་ཚོགས་བྱུང་བའི་བར་ལ་རྒྱལ་རབས་རྣམས་ཀྱང་རྩ་མེད་དུ་ཡལ་ཏེ་ཟེར། བྱུང་བ་སོག་ཟེར་ན་ད་གཅིག་ན་ལྷ་སྲས་དར་མའི་རྗེས་ནས་བཙན་པོའི་རྒྱལ་རབས་འཐོར་ཞིག་ག་སོང་ནས་བོད་ཀྱི་རྒྱལ་ས་སིལ་བུར་འཐོར་ནི་དང་འབངས་གྱེན་ལོག་བྱུང་བ་དང་གཅིག་དེ་རྒྱལ་སྲིད་རྣམས་ཀྱང་ས་ཆ་དེ་བརྟན་པོ་མ་ཟིན་ན་ཡར་མར་ཡར་མར་འཐོར་ནས་རྒྱལ་ས་མང་ང་སྤོས་ནོ་དང་གཉིས། བོད་ཀྱི་ཐོག་སྟོད་དམག་གི་ཧོར་དམག་གི་འཇིགས་པ་འདྲ་མི་འདྲ་འོང་ནོ་ལ་སོགས་པའི་རྐྱེན་གྱིས་ད་རྒྱལ་རབས་རྣམས་ཀྱང་རིམ་གྱིས་བདག་པོ་རྒྱག་རྒྱུ་མེད་ད་ཡིག་ཚང་ཐམས་ཅད་པོ་རྩ་མེད་ད་ཡལ་སོང་ཟིག་ད་གསུངས་ནི་རེད་ད། ད་ཡལ་སོང་ནི་གི་ད་དུས་ཕྱིས་སུ་ཟེར་ན་དེང་སང་གི་དུས་སུ་ད་བོད་ད་ལོ་རྒྱུས་ཆི་ཟིག་ཡོད་གི་ཟེར་དུས། དུས་ཕྱིས་ཙ་ན་ཆོས་དང་འབྲེལ་བའི་མཛད་འཕྲིན་བསྐྱངས་གནང་གི་ལོ་རྒྱུས་ཙམ་ལས་ལྷག་མར་མ་ལུས་པ་འདི་ལྟར་གྱུར་ཀྱང་། ད་ཆོས་དང་འབྲེལ་ནི་གི་ལོ་རྒྱུས་བརྩམས་ཆོས་རེད་མ་གཏོགས་གཞན་པ་ཤོད་པ་ད་མེད་སོང་ནི་རེད་ཟེར། ད་དེ་གི་ཆ་ག་དྲི་བ་ཟིག་ཡོང་ནི་རེད་ར། ད་དྲི་བ་དེ་ཆི་ཟིག་ཡོང་ནི་རེད་ཟེར་ན། བོད་བཙན་པོའི་སྐབས་ད་དེ་འདྲའི་གི་དངོས་གནས་དྲང་གནས་གི་རྒྱལ་རབས་དེ་ཚོ་ཡིན་ན་འདྲ་གི་སྲིད་དོན་གི་བྱུང་བ་ཡིག་ཚང་དེ་མོ་ཇ་དག་ཡོད་ན། དེ་ཉམས་བཅོས་བྱེད་པོ་ནི་འདིའི་འབངས་གྱེན་ལོག་གི་ཆབ་སྲིད་གི་རྙོག་འཛིང་དང་སྟོད་སྨད་གི་ཧོར་དམག་གི་འཇིགས་པ་ལ་སོགས་པ་ཁོ་ན་གི་ཨེ་ཡིན་ན་ཟེར། དེ་དོགས་པ་ཟིག་ཡོང་གི་ད། ཡིན་ནའང་འདི་ཐམས་ཅད་པོ་དོགས་པ་རེད། ད་ནམ་རྒྱུན་དཔང་རྟགས་གི་སྒོ་ནས་ལན་གསལ་རྒྱུ་མ་གཏོགས་ད་ལན་བཤད་དཀའ་མོ་རེད། དེ་ཆི་ཟིག་ག་བཟོས་ནི་ཡིན་ཟེར་ན། ད་བོད་བཙན་པོའི་དུས་རབས་ཁ་སང་ངས་བཤད་གི་འདུག་རྒྱུ་བཙན་པོའི་སྐབས་ཀྱི་དེང་སང་ཡོད་ནི་ད་རྒྱུ་ཆ་ཟིག་སྐོར་ཟིག་ད་རུང་ལྷག་ཡོད་ནི་རེད། ཏུན་ཧོང་གི་ཡིག་རྙིང་གཅིག་རེད། ད་བྱེ་མའི་འོག་ག་ལོ་ངོ་དེ་མོ་མང་ཟིག་བསྡད་བཅུག་ནི་དྲིན་རེད། དེ་ནས་རྡོ་རིང་གི་ཡིག་ཆ་ཆ་ག་བཙན་པོ་ཁོ་རང་ཚོས་དངོས་སུ་ད་བཙུགས་པའི་རྡོ་རིང་གི་ཡི་གེ་ད་རུང་མ་ཉམས་པ་གསལ་བོ་ཡོད་ནི་རེད། དེ་གི་བྲིས་རིས་ཁ་བྱང་ལ་སོགས་ཡོད་ནི་རེད། དེའི་རྗེས་ནས་ད་སིལ་བུའི་དུས་རབས་ཀྱི་རྒྱལ་རབས་རྣམས་ད་བཀའ་ཆེམས་ཀ་ཁོལ་མ་ལ་སོགས་པ་ཡིན་ན་ཆོག་གི། མ་ཎི་བཀའ་འབུམ་ལ་སོགས་པ་ཡིན་ན་ཆོག་གི། འདི་ཆེན་པོའི་སྐབས་ཀྱི་ཡིག་ཆ་ཟིག་སྐོར་ཟིག་ཡོད་གོ་ནི་རེད། དེ་ཡོད་ན་ད་ཆི་ཟིག་རེད་ཟེར་ན། སིལ་བུའི་དུས་རབས་ད་རྒྱལ་པོ་ཡབ་སྲས་ཀྱི་ཆོས་ཀྱི་མཛད་པ་ད་ཤུགས་ཆེན་པོ་ད་བརྗོད་ཡོད་ནི་རེད། ད་ཅུང་ཟད་འུར་སྒྲོག་གི་ཆ་ཡང་ཤུགས་ཆེན་པོ་ཡོད་ནི་རེད། དེ་ཡོད་དུས་ན་ད་འདི་གི་ཅིག་བསམ་བློ་བཏང་ཚིག་གི་སིལ་བུའི་དུས་རབས་ཀྱི་རྒྱལ་རབས་རྣམས་ཀྱི་ནང་ང་ད་ཆོས་ཀྱི་བླ་མ་དང་ཆོས་ཀྱི་སྐྱེས་བུ་དམ་པ་ཟེར་ན་ད་རྒྱལ་སྲས་བྱང་ཆུབ་སེམས་དཔའི་སྤྲུལ་བ་ཡིན། སངས་རྒྱས་ཀྱི་སྤྲུལ་བ་ཡིན་ཟེར་ན་ད་དེ་བཤད་ཆོག་ཆོག་རེད། རྒྱལ་པོ་དང་དམག་དཔོན་ཐམས་ཅད་པོ་འདི་མོའི་ལྷའི་རྫུ་འཕྲུལ་ཡིན་ཚུལ་ལ་སོགས་པ་གི་མང་ང་ཟིག་འབྲི་དགོས་དོན་ཆི་ཟིག་ཡིན་ན་ཟེར་ན། དོགས་པ་ཡིན་ན་ཟེར་གོ་བ། ད་གི་ཅི་རང་གི་མྱི་གི་སེམས་ནང་བསམ་བློའི་ནང་ཤར་ཚུལ་འདི་རིགས་འདང་བརྒྱབ་ན། ད་ལོ་ཟིག་ག་དེ་མོའི་མང་ཟིག་ག་རྙོག་འཛིང་ཡིན་ན་འབངས་གྱེན་ལོག་ཡོང་། ད་དེ་ནས་སོང་ནི་བཙན་པོའི་བང་སོ་ལ་སོགས་པ་བྲུས་ནི་ད་བོད་དེ་སིལ་བུ་ཁ་འཐོར་ར་ལོག་ནི་བོད་ཀུན་པོའི་སེམས་དེ་མ་སྐྱིད་ད་སྡུག་བསྔལ་བཀག་ནས་བསྐྱལ་ཡོད་ཀྱི་རེད། སྐབས་ངེས་ཅན་ཟིག་གི་རིང་ང་། ཡོད་དུས་ན་ད་ཡབ་མེས་གོང་མ་རྣམས་ཀྱིས་གཅིག་གིས་གཅིག་ག་ངག་རྒྱུན་ནས་བཤད་ན། སྔོན་བཙན་པོ་བཀའ་དྲིན་ཅན་གྱི་དུས་ཨ་ད་བོད་ཟེར་རྒྱུ་ཞིག་གི་རྒྱལ་གཞིས་མངའ་ཐང་ལྡན་པ། མྱི་ཐམས་ཅད་པོ་བདེ་སྐྱིད་ལྡན་པ་དེ་མོ་ཟིག་ཡིན་ན་ཡང་། ད་དུས་ད་ལྟ་ད་འདི་མོ་ཟིག་ག་ཆ་ག་ཆགས་སོང་ནི་རེད་ཟེར་ན། བཙན་པོའི་དུས་རབས་ཀྱི་སྐབས་ཀྱི་ཕྱིར་དྲན་དེ་མྱི་ཀུན་པོའི་སེམས་ནང་གི་ལྷ་ཡུལ་ལྟ་བུ་ཟིག་ཡིན་གྱི་རེད། དེ་ཡིན་ཕྱིར་རུང་དུ་ད་སྐབས་དེ་དུས་མྱི་ཐམས་ཅད་ཀྱི་སེམས་ནང་ང་སྔར་གྱི་ཡབ་མེས་གོང་མ་རྣམས་མེས་པོ་རྣམ་གསུམ་ལ་སོགས་པ་དང་མྱི་ཀུན་པོའི་སེམས་ནང་ང་ད་ཧ་ལས་པའི་ད་གི་སོ་ཡིན་ཚིག་གི་ནང་གདེང་འཇོག་ནན་འགྲོ་ཚད་མཐོན་པོ་ཡིན་ནི་ཡི་གེ་ད་ཕར་གྱི་ལྷའི་རྣམ་པ་ལྟ་བུ་ཟིག་སེམས་ནང་སྒོམ་ཡོད་ཀྱི་རེད། དེ་ཡོད་དུས་ད་བཙན་པོའི་སིལ་བུའི་དུས་རབས་ཀྱི་ནང་བསྟན་དཔེར་ན་འདོན་མཁན་གྱི་ཆོས་པ་རྣམས་ཀྱིས་ ནང་པའི་ཆོས་དེ་བོད་མི་མང་གི་བསམ་བློའི་ནང་ཧར་ཤུགས་ཆེན་པོ་སྤེལ་རྒྱུའི་ཆེད་དུ། ད་སྔར་ཡབ་མེས་གོང་མ་ཐམས་ཅད་བཙན་པོ་དེ་དག་ཁྱད་པར་ཅན་ཟིག་ཡིན་རྒྱུའི་རྩ་བ་གང་ཐུག་སོང་ནི་རེད་ཟེར་ན། འདི་ཐམས་ཅད་ད་རིགས་གསུམ་མགོན་པོ་ལ་སོགས་པའི་སྤྲུལ་བ་རེད་ཟེར། དེའི་མི་ཚད་འདི་ཐམས་ཅད་ཀྱི་མཛད་པའི་ནང་གི་གཙོ་བོ་ཆོས་ཀྱི་ཐོག་བསྐོར་ཡོད་ནི་རེད་ཟེར་ན། དེ་ད་དར་ཆ་གི་ཚུལ་དུ་དེ་རིགས་བྱ་རྒྱུའི་ཆེད་དུ་ཡིག་ཆ་དེ་མོ་བརྩམས་ནི་ཨེ་ཡིན་ན་ཟེར། དེ་ཡིན་དུས་ད་ཁོང་རྣམས་ཀྱིས་སྐབས་དེ་དུས་ད་རྒྱལ་པོ་སྲོང་བཙན་སྒམ་པོ་ལྟ་བུ་ཟེར་ན་འཕགས་པ་ཐུགས་རྗེ་ཆེན་པོའི་སྤྲུལ་བ་ཡིན་པའི་ཡིག་ཆ་བརྩམ་དགོས་པ་དང་གཅིག་བརྩམ་དགོས་ད་ཕལ་ཆེར་བརྩམས་ཡོད་པ་རེད་ར། དེ་ནས་སྔར་གྱི་ལོ་རྒྱུས་རྙིང་བ་རྣམས་ཀྱི་ནང་བལྟས་དུས་ད་རྒྱལ་པོ་སྲོང་བཙན་སྒམ་པོ་དམག་དཔུང་ཡིན་ནའང་དམག་བརྒྱབ་ནི་ད་ད་གི་ཅིག་གི་མྱི་མང་བསད་ཡོད་གི་ར། ད་དེ་གཉིས་ཀ་ཕལ་ཆེར་འགལ་བ་ལྟ་བུ་ཟིག་སྣང་བ་རྒྱུ་རེད། དེ་རིང་འགལ་བ་ལྟ་བུ་ཟིག་སྣང་དགོས་དུས་ད་ད་ལྟ་ངེས་པར་དུ་མང་ཚོགས་བསྒྲག་དགོས་རྒྱུའི་ཡིག་ཆ་དེ། རྒྱལ་པོའི་ཆོས་ཀྱི་མཛད་པ་གནང་ཚུལ་དང་བྱང་ཆུབ་སེམས་དཔའི་མཛད་པ་གནང་ཚུལ་དེ་སྟོན་དགོས་དུས། ད་སྔར་གྱི་དྲག་པོའི་གཡུལ་གྱི་ལས་ལ་སོགས་པ་དེ་ཅིག་ཅིག་སྐབས་དེ་དུས་མང་ཚོགས་ཀྱིས་མ་གོ་ན་བསམ་རྒྱུ་ནི་འདི་མོ་གི་སྣང་ཚུལ་ཐོན་ཨེ་ཡོད་ད། འདི་འདྲའི་གི་རྒྱུ་རྐྱེན་གྱི་འོག་ནས་ཡང་ཡིག་ཆ་རྙིང་བ་མེད་པར་སོང་བའི་ཆི་ཟིག་དགོས་ནོ་རྐྱེན་ཡིད་ཡོད་མེད་དེ་ཐམས་ཅད་པོ་དོགས་པ་རེད་ཟེར་ནས། དེ་ཐམས་ཅད་པོ་དོགས་པ་རེད་ཟེར། གང་ཡིན་ཟེར་ན་ད་སིལ་བུའི་དུས་རབས་ཀྱི་ཡིག་ཆ་གི་ནང་ནས་བཀའ་ཆེམས་ཀ་ཁོལ་མ་དང་མ་ནམ་བཀའ་འབུམ་ལ་སོགས་པ་དེ་རྒྱལ་པོ་སྲོང་བཙན་སྒམ་པོའི་གསུང་ཡིན་དུ་བརྩིས་ཡོད་ནི་རེད་ར། དེ་ཡིན་ན་ངས་ཁ་རྩང་ཟེར་གི་འདུག་རྒྱུ། ང་ཆོས་ཆོས་ཀྱི་དག་སྣང་དང་ཆོས་ཀྱི་ཆི་ཟིག་དགོས་ནོ་རུ་ལྷ་འདྲེ་གི་རྣམ་གཞག་དང་ཆོས་ཀྱི་སྤྲུལ་བ་ཡང་སྤྲུལ་གྱི་རྣམ་གཞག་དེ་མ་གཞི་ཁོ་ངོ་བོའི་གནས་ཚུལ་ལ་སྲིད་པ་ཟིག་ཨེ་རེད་ཟེར་ན། ང་ལྟ་བུ་ཟེར་ན་ང་སྲིད་པ་ཟིག་ཡིན་པ་ཁས་ལེན་གི་རེད། རེད་དེ་ལོ་རྒྱུས་ཀྱི་སྐབས་ང་ཚོ་ཐུན་མོང་གི་སྐྱེ་བོ་སོ་སོའི་སྐྱེ་བོ་རང་ག་བའི་བསམ་བློའི་ནང་བྱུང་ཚུལ་གྱི་ལོ་རྒྱུས་བྲིས་ནས་ཡོང་ཚུལ་གྱི་ད་གི་ཅིག་གི་སྐོར་ཟིག་ང་ཚོ་སྐྱེ་བོ་ཕལ་བའི་བློ་གི་ཤར་ཚུལ་གྱི་སྟེང་ནས་དོགས་པ་སློང་དགོས་ནི་རེད། དེའི་ཕྱིར་འོང་དུས་ད་ཆི་ཟིག་དོན་ཕྱིར་འོང་ནི་རེད་ཟེར་ན། ད་མ་ནམ་བཀའ་འབུམ་དང་བཀའ་ཆེམས་ཀ་ཁོལ་མ་ལྟ་བུ་ཟེར་ན་ཕལ་ཆེར་སྲོང་བཙན་སྒམ་པོའི་གསུང་ཡིན་པ་ཁས་ལེན་དཀའ་མོ་རེད། ད་ཕལ་ཆེར་མ་རེད། རྒྱུ་མཚན་གང་གི་རེད་ཟེར་ན། གཅིག་ན་རྗོད་བྱེད་ཚིག་གི་ཆ་ནས་ལྟ་བུ་ཟེར་ན། བཙན་པོའི་དུས་རབས་ཀྱི་རྩོམ་འབྲི་ཚུལ་དེ་རྡོ་རིང་གི་ཐོག་ཡོད་ནི་རེད། གན་གི་གཉིས་ཀྱི་ཏུན་ཧོང་གི་ཡིག་རྙིང་གི་ནང་ཡོད་ནི་རེད། ད་དེའི་རྗོད་བྱེད་ཚིག་གི་འབྲི་ཚུལ་དང་མ་ནམ་བཀའ་འབུམ་དང་བཀའ་ཆེམས་ཀ་ཁོལ་མའི་རྗོད་བྱེད་ཚིག་འདི་རིགས་བསྡུར་ཚུལ་གི་ཕལ་ཆེར་བཙན་པོའི་སྐབས་ཀྱི་ད་བྲིས་པ་མིན་པ་གཏན་འཁེལ་རེད། རྗོད་བྱེད་ཚིག་གི་ཐོག་ནས། གཉིས་ནས་བརྗོད་བྱ་དོན་གྱི་ཐོག་ནས་འདི་རིགས་བལྟས་ན། དེའི་ནང་ཆི་ཟིག་གསུངས་ནི་རེད་ཟེར་ན། རྒྱལ་པོ་སྲོང་བཙན་སྒམ་པོ་དགུང་ལོ་80་ཐམ་པ་བཞུགས་ཡོད་ནོ་དག་གསུངས་ནི་རེད། ད་སྔར་གྱི་ལོ་རྒྱུས་དངོས་ཡོད་ད་དགུང་ལོ་80་ཐམ་པ་བཞུགས་ཡོད། དགུང་ལོ་80་ཐམ་པ་བཞུགས་ཡོད་ཟེར་ནི་འབྲི་དགོས་དོན་ཆི་ཟིག་ག་ཆགས་སོང་ནི་རེད། ཨོ་ད་ཕལ་ཆེར་འདི་འོག་ནས་ཡོང་རྒྱུ་རེད་ར། ད་དེའི་སྐོར་དུ་འདི་འོག་ནས་ཡོང་རྒྱུ་རེད། ད་ང་འདི་ནས་ཉོག་འཇོག་གི། དེ་རིང་སོང་ཚིག་གི་གང་ལྟར་དེ་འདྲའི་གི་རྒྱུ་རྐྱེན་མང་ང་ཟིག་གི་དབང་གིས་གི་ཅིག་གི་ཡིག་ཆ་མང་ང་ཟིག་མེད་སོང་ནི་རེད་ཟེར་ད། ད་ཆི་ཟིག་ཤུལ་ལ་ལྷག་ནི་རེད་ཟེར་དུས། རྒྱལ་པོ་ཡབ་སྲས་ཀྱི་ལྷ་ཁང་བཞེངས་ཚུལ། དགོན་པ་བཙུགས་ཚུལ་གྱི་ཆོས་དང་འབྲེལ་བའི་ལོ་རྒྱུས་ཕྲན་བུ་མ་གཏོགས། འཇིག་རྟེན་སྲིད་དང་འབྲེལ་བའི་ལོ་རྒྱུས་དེ་དེ་རིགས་མེད་པར་གྱུར་སོང་ནི་རེད་ཟེར་ནི་རེད། དཔེར་ན་ཟེར་ན་དགེ་འདུན་ཆོས་འཕེལ་གྱིས་ཁོའི་དཔེ་ཟིག་ག་ཁུར་མ་ཟིག་འཇོག་གི་ཟེར་ནི། རྒྱལ་པོའི་མཛད་པ་ཟིག་ག་གལ་ཆེན་ཟིག་ལྟ་བུ་ཟེར་ན་དེང་སང་གི་ཅིག་གིས་ཤེས་གི་མེད་ནོ་གང་རེད་ཟེར་ན། བོད། དེའི་ཕྱིར་ཆེས་ངོ་མཚར་ཅན་གྱི་བྱུང་བ་དཔེར་ན། བོད་དམག་རྒྱ་གར་དུ་སླེབས་ཏེ་རྒྱ་གར་ཡུལ་དབུས་ཀྱི་རྒྱལ་ས་ཀ་ན་ཀུབ་ཛ་ཟེར་གོ་ནི་འདི་ར་བཟུང་ཞིང་། རྒྱལ་པོ་སྲིད་སྒྲུབ་བཙོན་དུ་བཅུག་སྟེ་གྲོང་ཆེ་ཆུང་180་ཙམ་བོད་ཀྱི་འབངས་སུ་ཆུད་པ་དང་། བལ་ཡུལ་ནི་དེའི་གོང་སྔ་མོ་ཞིག་ནས་བོད་ཀྱི་ཆབ་འོག་ཏུ་བཅུག་སྟེ་མི་རབས་གཅིག་ལྷག་ཙམ་དེ་མུས་སུ་བསྡད་པ་དང་། རྒྱ་ནག་རི་བོ་རྩེ་ལྔ་ལས་ཀྱང་བརྒལ་ནས་བོད་ཀྱི་དཔུང་ཆེན་སླེབས་ཏེ་གོང་མ་རང་ཡང་ལན་གཅིག་ཁྲི་ལས་ཕབ་པ་དང་། དེ་མཚུངས་གྲུ་གུ་དང་ལི་ཡུལ་དང་ཡུན་ནན་སོགས་ཀྱང་བོད་ཀྱི་འོག་ཏུ་ལོ་བརྒྱ་ཕྲག་ལྷག་པར་གནས་པ་སོགས་བདེན་པ་ར་སྤྲོད་གཏོང་ནུས་པའི་རྒྱལ་རབས་ཀྱི་ཆ་ཤས་བརྒྱད་དུ་འཕངས་པ་འདི་འདྲ་དག་ཀྱང་། ཐ་ན་ཕྱི་རྒྱལ་མཁས་པ་ལོ་རྒྱུས་སྨྲ་བ་དག་གི་ཁྲོད་ནའང་ཁྱབ་བརྡལ་དུ་གྲགས་མོད་ཀྱི། རང་ཡུལ་གྱི་མི་རྣམས་པའང་ནི་ཕལ་ཆེར་རྒྱུས་ཡོད་མེད་ཀྱི་ས་མཚམས་སུ་སླེབས་ལ། རྒྱ་གར་དུ་དམག་དྲངས་པའི་ལོ་རྒྱུས་ནི་དབའ་བཞེད་དུ་ཡང་ཇི་ཙམ་བྱུང་ཞིང་། གོང་མ་རྒྱལ་ས་ནས་བྲོས་ཚུལ་སོགས་རྩེ་སྦྱོར་གྱི་རྡོ་རིང་ལྷོ་ངོས་སུ་ཡང་གསལ་བར་ཡོད་དེ་འོག་ཏུ་འགོད་པར་བྱའོ། ད་གང་ལྟར་བཙན་པོའི་དུས་རབས་ཀྱི་ཡིག་ཆ་རྒྱས་པ་ཐམས་ཅད་པོ་དེ་རིགས་འཕྲོ་བརླག་སོང་། ད་ཡིག་ཆ་དཔྱད་གཞི་ཕྲན་བུ་ཕྲན་བུ་ལྷག་པ་ཐམས་ཅད་པོ་དོ་སྣང་གི་ཡུལ་དུ་མ་གྱུར། དེ་ནས་རྒྱལ་པོ་རྣམས་ཀྱི་ཆོས་དང་འབྲེལ་བའི་མཛད་པ་བསྐྱངས་གནང་གི་ལོ་རྒྱུས་ཙམ་མ་གཏོགས་ད་བོད་ཀྱི་སེམས་ངོ་ནས་བརྗེད་སོང་ཟིག་ཟེར་ནི་རེད། བཙན་པོའི་རྒྱལ་རབས་ཀྱི། འཇིག་རྟེན་གྱི་སྲིད་ཀྱི་ཆི་ཟིག་གོ་ནོར་གི་གནས་བབ་ཀྱི་ངོས་ནས་བལྟས་ན། ད་ཞེ་གི་བརྗེད་ན་མི་རུང་བའི་བརྗེད་མི་འོས་པའི་འདི་མོའི་དོན་དག་མང་ང་གི་ཆེད་ཀྱིས་ད་བོད་མི་ཕལ་ར་རྣམས་ལ་རྒྱུས་མེད་དུ་ཆགས་སོང་བ་རེད། དཔེར་ན་བོད་ཀྱི་དམག་རྒྱ་གར་ར་སོང་ད་ནི་ད་རྒྱ་གར་གྱི་ཡུལ་དབུས་ཡ་སོང་། རྒྱ་གར་གྱི་ཡུལ་དབུས་ཡ་སོང་ན་རྒྱལ་པོ་སྲིད་སྒྲུབ་བཙོན་དུ་བཅུག་གྲོང་ཆེ་ཆུང་མང་ཟིག་བོད་ཀྱི་ཆབ་འབངས་སུ་བཅུག་མྱོང་ཟིག་ད་དེ་ཕལ་ཆེར་འོག་ནས་ཡོང་གི་རེད་བསམ་གི། རྒྱ་གར་གྱི་ཐོག་བོད་དམག་ཐེངས་མ་གཉིས་ཡ་འབྱོར་མྱོང་ནས་ལོ་རྒྱུས་བཤད་གོ་ནི་རེད། སྲོང་བཙན་སྒམ་པོའི་སྐབས་གཅིག་དང་ཁྲི་སྲོང་ལྡེ་བཙན་གྱི་རིང་གཅིག་དེ་མ་ཟད་ད་སྐབས་དེ་དུས་ཀྱི་རྒྱ་ནག་གི་ཐང་རྒྱལ་རབས་ཁ་སང་ངི་བཤད་གི་འདུག་རྒྱུ་ཧ་ལས་པའི་རྒྱལ་ཁབ་སྟོབས་ལྡན་དེ་སང་གི་ཐོག་ཡང་རྒྱལ་ས་ཁྲང་ཨན་སོགས་བོད་ཀྱི་རྟ་དམག་ཐོན་ནི་ད་རྒྱལ་པོ་གོང་མ་ཡང་ཁྲི་ལས་ཕབ་མྱོང་ཟིག་ཟེར་ནི་རེད། ད་བལ་ཡུལ་ལྟ་བུ་ཟེར་ན་ད་མི་རབས་གཅིག་གཉིས་ཟིག་བོད་ཀྱི་མངའ་ཁོངས་འདུག་མྱོང་ཟིག་ཟེར་ནི་རེད། དེ་དང་མཚུངས་པར་ད་གྲུ་གུ། ད་གྲུ་གུ་ཟེར་བཞག་ཚིག་གི་གི་ཆེ་གི་དེང་སང་ད་ཕལ་ཆེར་ ཤིན་ཅང་གི་ཡུ་གུར་མི་རིགས་ཟེར་གི་འདུག་རྒྱུ་དེ་ཕལ་ཆེར་གོ་དགོས་ཀྱི་རེད་ཟེར་གོ་གི། གྲུ་གུ་ཟེར་རྒྱུ་དེ་ཡུ་གུར་གི་རིགས་འདི་གྲུ་གུ་རྐྱང་བ་མ་རེད་ཟེར། གྲུ་གུ་དང་ཨ་རབ་གི་མྱི་གཉིས་ཀ་འདྲེས་སོང་ནོ་དེ་དེང་སང་གི་ཡུ་གུར་དེ་རེད་ཟེར་ནི་རེད། རྒྱ་སྐད་གི་འདི་གྲུ་གུ་ཟེར་རྒྱུ་མྱིང་ལོ་རྒྱུས་གི་ནང་ཐུ་ཅུ་ཡེ་ཟེར་ཡོད་ནི་རེད། དེ་གི་མི་རིགས་དེ། ད་དེའི་གྲུ་གུ་དེ་སྔོན་ཆད་ད་དེང་སང་གི་ཤིན་ཅང་གི་ས་ཆ་ནས་བཟུང་སྟེ་དེང་སང་གི་མཚོ་སྔོན་དང་ཀན་སུའུ་གི་ས་མཚམས་འདི་སུ་ར་བསྡད་ཡོད་ནི། དེ་མོ་གི་མི་རིགས་ཟིག་རེད་གྲུ་གུ། དེ་ནས་ལི་ཡུལ་ད་ཤིན་ཅང་རེད། ད་ཡིན་ན་འདི་གི་ཧ་ར་གི་ཅིག་གི་ལྷོ་ཕྱོགས་ས་ནས་འཇང་ཡོད་ས་བོ་ད། དེང་སང་འདྲ་ཟེར་ན་གི་ཅིག་གི་ཡུན་ནན་གི་མངའ་ཁོངས་བོད་གི་རང་སྐྱོང་ཁུལ་ཟིག་ད་རུང་ཡོད་ནི་རེད། བདེ་ཆེན་བོད་རིགས་རང་སྐྱོང་ཁུལ་རེད། བདེ་ཆེན་བོད་རིགས་རང་སྐྱོང་ཁུལ་གི་ས་མཚམས་ནས་ཡར་སོང་དུས་རྒྱ་སྐད་གི་ལི་ཅང་ཟེར་ནི་རེད། ལི་ཅང་དེ་སྔོན་ཆད་གི་ཅིག་གི་འཇང་ས་མཚམས་རེད། ད་དེ་ལ་སོགས་པ་ད་འཇང་ས་མཚམས་ལྟ་བུ་ཟེར་ན་མཚམས་རེ་བོད་གི་མངའ་ཁོངས་ཡོད་ནི་རེད། མཚམས་རེ་རྒྱ་གི་མངའ་ཁོངས་ཡོད་ནི་རེད། བཙན་པོའི་དུས་རབས་རྒྱུན་གི་དེ་རིང་ན་འཕྲོག་རེས་གི་འདུག་རྒྱུའི་ས་ཆ་ཟིག་རེད་ད། དེ་དག་ཐམས་ཅད་ད་བོད་ཀྱི་མངའ་ཁོངས་འདུག་མྱོང་ནོ་དེ་བདེན་པ་ར་སྤྲོད་གཏོང་ཐུབ་རྒྱུ་ཡི་གི་དེ་མོའི་རྒྱལ་རབས་རེད། དེ་བརྒྱུད་དུ་འཕངས་པ་འདི་འདྲ་བ་དག་ཀྱང་ཕྱིས་སུ་གི་ད་མགོ་སེར་ཆ་ག་ད་ཡང་ན་རྒྱ་ནག་ལ་སོགས་པའི་ལོ་རྒྱུས་སྨྲ་བ་ཐམས་ཅད་ཀྱི་ཁྲོད་ད་ལྕགས་ཟླ་བ་ནི་རྒྱལ་པོ་དེ་འུ་རིགས་ཆ་རང་ཡུལ་གྱི་མི་རྣམས་ལ་ཕལ་ཆེར་རྒྱུས་ཡོད་མེད་ཙི་ད་དེ་མོ་ཟིག་གོ་མྱོང་མ་མྱོང་གི་ས་མཚམས་མ་ཐུག་འདུག་གི་ཟེར། དེའི་མི་ཚད་རྒྱ་གར་དུ་དམག་དྲངས་པའི་ལོ་རྒྱུས་ལྟ་བུ་ཟེར་ན་ད་ལྟ་ང་ཚོ་ཡོད་པའི་ལོ་རྒྱུས་འབའ་ཞིག་གི་ནང་དུའང་ཇི་ཙམ་ཡོད་གི་ཟེར། གོང་མ་རྒྱལ་ས་ནས་བྲོས་ཚུལ་དུ་གི་ཉིད་རྩེ་ཞོལ་གི་ཕོ་བྲང་པོ་ཏ་ལའི་མདུན་གྱི་ད་རྒྱལ་པོ་ཁྲི་སྲོང་ལྡེ་བཙན་གི་རིང་བཙུགས་ནས་རྡོ་རིང་དེའི་ངོས་སུ་ཡང་ཡོད་གི། ད་ལྟ་ཐམས་ཅད་པོ་འོག་ནས་བཤད་རྒྱུ་ཡང་དག་སོང་བ་རེད། དེས་ན་འདིར་གང་ཞིག་ཆེད་དུ་བརྗོད་པར་བྱ་བ་ནི་བཙན་པོ་ཡབ་སྲས་དེ་དག་གི་འཇིག་རྟེན་སྲིད་ལུགས་དང་འབྲེལ་བའི་མཛད་སྒོ་སྤྱི་དང་ཆགས་སྣང་གི་ལོ་རྒྱུས་དང་། དྲག་པོ་གཡུལ་གྱི་སྒོ་ནས་ཆབ་སྲིད་དང་རྒྱལ་ཁམས་ཀྱི་རྒྱ་ཁྱོན་ཇི་ཙམ་དུ་བསྐྱེད་པའི་མཛད་ཚུལ་ཙམ་ཞིག་གཙོ་བོར་བཏོན་ཏེ་འཆད་པ་ལགས་པས། རྒྱལ་པོ་ཡབ་ཡུམ་གྱི་ཐུན་མོང་མ་ཡིན་པའི་ངེས་དོན་གྱི་རྣམ་ཐར་དག་དང་། དམ་པའི་ཆོས་ཀྱི་ཕྱོགས་སུ་ཕྱག་བཞེས་ཇི་ལྟར་བཞག་པའི་ཚུལ་རྣམས་ནི་ཆེས་ཡོངས་སུ་གྲགས་པ་ལགས་པས་འདིར་ཅུང་ཟད་ཙམ་ཡང་བསྡུ་བའི་ངལ་མ་བྱས་སོ་དག་གསུངས། ད་འདིའི་སྒོ་ནས་དགེ་འདུན་ཆོས་འཕེལ་གྱིས་འདིའི་བར་དུ་གི་ཅིག་གི་རྒྱལ་རབས་དེབ་ཐེར་དཀར་པོའི་གླེང་གཞི་ལྟ་བུ་ཟིག་ཁོང་གིས་བྲིས་ནི་རེད། ད་རྒྱལ་རབས་དེབ་ཐེར་དཀར་པོའི་གླེང་གཞི་བྲིས་ནི་རེད། རྒྱལ་རབས་དེབ་ཐེར་དཀར་པོ་འདི་ཁོང་གིས་འདི་རིགས་འབྲི་དགོས་དོན་ཆི་ཟིག་ཡིན་ཟེར་ན། བོད་བཙན་པོའི་སྐབས་ཀྱི་རྒྱལ་པོ་ཡབ་སྲས་ཀྱི་འཇིག་རྟེན་སྲིད་ལུགས་དང་འབྲེལ་བའི་མཛད་པ་ཁོང་གིས་འབྲི་རྒྱུ་ཡིན་ཟེར་ནི་རེད། དེ་གང་རེད་ཟེར་ན་ད་འཇིག་རྟེན་སྲིད་ལུགས་དང་འབྲེལ་བའི་རྣམ་ཐར་དེ་ཀུན་པོས་མི་ཤེས་པ་ལྷག་ནི་ད་ལྟ་བརྗེད་སོང་གི་ཟེར་ནི་རེད། དེ་དུས་ད་རེས་འདི་ནས་ཡང་ཁོང་གིས་དེ་འབྲི་རྒྱུ་ཡིན་མ་གཏོགས། ཐུན་མོང་མ་ཡིན་པའི་ངེས་དོན་གྱི་རྣམ་ཐར་དག་དང་ཟེར། ད་ཆོས་ཀྱི་འཇིག་རྟེན་ནས་རྒྱལ་པོ་ཡབ་སྲས་ཀྱིས་སངས་རྒྱས་ཀྱི་ཆོས་ཉམས་བཞེས་མཛད་ཚུལ་དང་ཉམས་རྟོགས་བྱས་ཚུལ་ལ་སོགས་པ། དེ་ཐམས་ཅད་པོ་དེའི་མི་ཚད་མཐའ་འདུལ་ཡང་འདུལ་གྱི་གཙུག་ལག་ཁང་བཞེངས་ལ་སོགས་པའི་སྐོར་ནི་ང་ཚོ་ལ་ཆེས་ཡོངས་སུ་གྲགས་པ་ཤིན་ཏུ་རྒྱས་པ་རེད་ཟེར་ནི། དེ་ཡིན་དུས་ད་ཁོང་གིས་འདི་ནས་ཅུང་ཟད་ཀྱང་བསྡུ་བའི་ངལ་མི་བྱ་ཟེར་ནི། ད་ལྟ་འདི་ནས་བྲིས་མ་བྲིས་ཡོད་ནི་མ་གཅིག་བྲིས་རུང་དཀའ་ལས་རེད། ད་དུས་སྐྱོན་ཟིག་རེད། ཁོང་གིས་མི་འབྲི་དག་སོང་ནི་རེད། དེའི་སོང་ཙི་གི་ད་ཁ་སང་གི་ཅིག་གོང་ནས་བཤད་གི་འདུག་རྒྱུ་དེ་རེད། དགེ་འདུན་ཆོས་འཕེལ་གྱི་རྒྱལ་རབས་དེབ་ཐེར་དཀར་པོའི་ཐུན་མོང་མ་ཡིན་པའི་གནས་བབ་དེ་གདན་ཐོབ་དེ་ད་འདི་ནས་གསལ་བོ་རེད་ད། ཁ་སྐོང་དེ་བོད་ཀྱི་ལོ་རྒྱུས་ཀྱི་བརྩམས་ཆོས་ཀྱི་ནང་གཞན་དང་མི་མཚུངས་པ་ཟིག་ཁ་སྐོང་ཡེད་ཐུབ་ཅེས་པོ། ལོ་ངོ་ད་སྟོང་ཕྲག་ཡར་མར་ཟིག་གི་རིང་ད་སྔོན་གྱི་བཙན་པོའི་དུས་རབས་ཀྱི་རྒྱུ་ཆ་རྣམས་ཕུད་དེ་ར། དེ་ནས་བཟུང་སྟེ་ལོ་ངོ་སྟོང་ཕྲག་ཙམ་གྱི་རིང་རྒྱལ་པོ་ཡབ་སྲས་ཀྱི་ཆོས་དང་འབྲེལ་བའི་མཛད་ཕྱོགས་དེ་གཙོ་བོའི་ནང་གི་གཙོ་བོ་ཡིན་གསར་དུ་བཏོན་ནས་འཆད་པ་མ་གཏོགས། འཇིག་རྟེན་སྲིད་ལུགས་དང་འབྲེལ་བའི་རྒྱལ་པོའི་རྣམ་ཐར་བྱུང་རབས་ཐམས་ཅད་པོ་དེ་ཅུང་ཟད་ཡར་རུ་བཏོན་ནས་མ་རྩོམ་མ་འདི་མོ་ཟིག་ལྷག་བསྡད་ནས་སྐབས། ད་མཁས་པ་འདིས། ལོ་རྒྱུས་ཟེར་གི་འདུག་རྒྱུ་བོ་དེ་རྒྱལ་པོ་དེའི་ཆབ་སྲིད་ཀྱི་མངའ་ཐང་དང་དམག་གི་སྟོབས་ཤུགས། དཔལ་འབྱོར་གྱི་གནས་ཚུལ་དེ་ཇི་མ་ཇི་བཞིན་དུ་བྲིས་ཙི་གི་འཛམ་གླིང་གི་མི་རིགས་གཞན་གྱི་ལོ་རྒྱུས་ཀྱི་ནང་ད་ལོ་རྒྱུས་རྣལ་མ་གི་གདན་ཐོབ་ཏུ་ཟིན་གྱི་ཡིན་པ། དེ་ཧ་གོ་ནི་ད་ལོ་རྒྱུས་ཀྱི་ལྟ་བ་དེ་ཆི་ཟིག་དགོས་ནི་རེད། ལོ་རྒྱུས་དེ་ཆོས་ཀྱི་ཆེད་དུ་བསམ་རྒྱུ་མིན་པ། ཁྲིམས་ཀྱི་ཆེད་དུ་བསམ་རྒྱུ་མིན་པ། ལོ་རྒྱུས་ཟེར་རྒྱུ་དེ་ཁོ་དངོས་ཡོད་ད་ཆི་ཟིག་བྱུང་ནི་གི་ནམ་ཆི་ཟིག་དགོས་ནི་རེད། བྱུང་རབས་དེ་ཡི་གེའི་ཐོག་ཏུ་འབྲི་རྒྱུ་ཡིན་པ་མ་གཏོགས། ལོ་རྒྱུས་དེ་རིག་གནས་ཟིག་དང་གྲུབ་མཐའ་བྱེ་བྲག་པ་ཟིག་ཞབས་འདེགས་བྱེད་ཆེད་ཀྱི་བསམ་ཆོས་ཟིག་མ་རེད་དག་སོང་། དེ་ཁོང་གི་ལོ་རྒྱུས་ཀྱི་ལྟ་བ་རེད། དེ་གི་ལོ་རྒྱུས་ཀྱི་ལྟ་བ་དེའི་སྟེང་ནས་འདི་བྲིས་དུས་སྐབས་དེ་དུས་མཚོན་ན་ད་ལོ་རྒྱུས་འདི་བོད་ཀྱི་ལོ་རྒྱུས་དེ་འབྲི་ཕྱོགས་དེ་ལམ་གསར་བ་ཟིག་ག་ཞིག་གི་གོམ་པ་དང་པོ་རེད། དེའི་རྗེས་ནས་ད་གི་ཆ་ད་ལྟའི་དུས་སུ་ཡིན་ན་ད་འདི་ནང་བཤད་དགོས་རྒྱུ་ཆ་ཕལ་ཆེར་རྒྱུན་ཤེས་ལྟ་བུ་ཟིག་ག་ཆགས་སོང་ནི་རེད། སྐབས་དེ་དུས་མང་ཆེ་བ་གསར་བ་རེད་བཤད་སྟངས། ད་དེའི་རྗེས་ནས་ད་ང་ཅག་གི་ཞྭ་སྒབ་པ་དབང་ཕྱུག་བདེ་ལྡན་གྱི་སྲིད་དོན་རྒྱལ་རབས་ལ་སོགས་པ། ད་ཆབ་སྲིད་ཚེ་བརྟན་ཕུན་ཚོགས་དང་ནོར་བྲང་ཨོ་རྒྱན་གཉིས་ཀྱིས་བསྒྲིགས་པའི་རྩོམ་པའི་རྒྱལ་རབས་ཆི་ཟིག་ནི་རེད། ལོ་རྒྱུས་དེབ་ཐེར་གཡུ་ཡི་ཕྲེང་བ་ལ་སོགས་པ། ད་གང་ལྟར་དེ་འདྲའི་གི་ལོ་རྒྱུས་བརྩམས་ཆོས་མང་ཆེ་བ་ཟིག་ཐོན་ཁྱེར་འོང་ནི་རེད། ད་ཐམས་ཅད་ད་དེབ་ཐེར་དཀར་པོའི་ཤུགས་རྐྱེན་ནང་ན་ཡོད་ནི་རེད། ད་དེབ་ཐེར་དཀར་པོའི་ཤུགས་རྐྱེན་ད་དེབ་ཐེར་དཀར་པོའི་གི་ལོ་རྒྱུས་ཀྱི་འབྲི་ཕྱོགས་དང་ལོ་རྒྱུས་ཀྱི་ལྟ་གྲུབ་ཏུ་ད་དེ་འདྲའི་གི་གཞུང་ལམ་ཆེན་པོ་ཟིག་ཆགས་ནི། དེའི་རྗེས་སུ་ད་བོད་ཀྱི་ལོ་རྒྱུས་དེ་རིགས་མང་བྲིས་ནས་འོང་ནི་རེད་ཟེར་ནས། དེ་ཁོང་རིག་གི་དང་པོ་གླེང་གཞི་དེ་རིགས་བྲིས་ནི་རེད། མངའ་བདག་ལྷ་ཡིས་མཛད་པའི་དབང་ཐང་དང་། རྒྱལ་རབས་བརྒྱད་ཀྱི་ལོ་ཁམས་གོང་བསྒྲིགས་ཏེ། ཚུལ་གསུམ་རྩིས་ལ་བབས་པའི་བུ་མོ་འདི། གཟུར་གནས་མཁས་པའི་བུ་ལ་བག་མར་བྱིན། ཞེས་བྱ་བ་ནི་བར་སྐབས་ཀྱི་ཚིགས་སུ་བཅད་པའོ། ད་ཁོང་རིག་གི་གཉིས་ཀྱིས་སྐབས་འདི་ཚོའི་རྩོམ་འདི་འབྲི་ནི་སྐབས་འདི་མོ་ཟིག་བྲིས་ཡོང་ན་མྱི་ཟིག་གིས་ཁས་ལེན་དང་མི་ལེན་གི་དོགས་པ་ཁོང་རིག་ག་ཅག་ཅིག་ཆེ་ནི་རེད་ར། གང་རེད་ཟེར་ན་ཁོང་གི་འདི་ནང་གི་ལོ་རྒྱུས་ཀྱི་འབྲི་ཕྱོགས་མང་ཆེ་བ་ཟིག་སྔར་གྱི་ལོ་རྒྱུས་བརྩམས་ཆོས་མང་ཟིག་གི་བཞེད་སྲོལ་དང་ཅུང་ཟད་མཐུན་གོ་ནི་མ་རེད། དེ་མཐུན་གོ་ནི་མ་རེད། ད་དེའི་སོང་ཟིག་གི་ད་ཁོང་གི་འདི་ཆི་ཟིག་རེད་ཟེར་ན། ད་ལོ་རྒྱུས་གྲུབ་མཐའ་གི་ཞེན་ཕྱོགས་དང་ཡང་ན་ཆོས་ལུགས་ཀྱི་ཞེན་ཕྱོགས་འདི་མོ་ཞེན་ཕྱོགས་ཅན་ཟིག་གི་ད་ཁོང་གི་འདི་དང་ལེན་ཡེད་མི་ཐུབ་ཟེར། གཟུ་བོར་གནས་པ་ངོ་གི་བདེན་པ་གང་འདྲ་ཡིན་བསམ་ནི་ད་དེ་རྩད་གཅོད་མཁན་གི་གཟུ་བོར་གནས་པའི་བློ་གྲོས་ཅན་གི་བུ་ཟིག་ཡིན་ཚུལ་གི་ཁོང་གི་ལོ་རྒྱུས་འདི་ཆི་ཟིག་ནས་ཡིན་གོ་ད་ཚུལ་གསུམ་རྩིས་ལ་བབས་པའི་བུ་མོ་འདི་ཁོང་གི་དེ་ལ་བག་མ་བྱིན་ནི་ཡིན་ཟེར། དེའི་ལོ་དེ་ལ། གང་ཡིན་ཟེར་ན་ཁོང་གི་མངའ་བདག་ལྷ་ཡི་མཛད་པའི་དབང་ཐང་དང་རྒྱལ་རབས་རྒྱུད་ཀྱི་ལོ་ཁམས་གོང་བསྒྲིགས་ཏེ་ཟེར་ན་སྐྱེ་བོ་ཕལ་བའི་ལོ་ངོ་བྱུང་ཚུལ་གྱི་ལོ་དང་ཟླ་བ་ཞག་ལ་སོགས་པ་དེ་ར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 ེ་ནས་གོང་བསྒྲིགས་ནི་དང་གཏན་ཚིགས་དང་རྩིས་ཀྱི་ཐོག་ནས་འཇོག་རྒྱུ་ཡོད་ནས་ང་ཚོའི་ལོ་ངོ་བྱུང་ཚུལ་གྱི་འདི་འདྲའི་གི་ལོ་རྒྱུས་སུ་བྲིས་ཡོད་ནོ་འདི་གཟུ་བོར་གནས་པ་ཐམས་ཅད་ཀྱིས་བལྟས་ན་ད་ཁོང་གི་འདི་ཞིག་ལྟ་རྒྱུ་ཡོད་དག་གསུང་གོ་གི་ད། སྤྱིར་བཏང་ལོ་རྒྱུས་རིག་པ་ད་འདི་ནས་རྩིས་བཤད་ཚུལ་གི་བུ་གཅིག་གིས་ལོ་རྒྱུས་རིག་པ་འདི་ཁིར་གི་ཡན་ལག་དང་ལོ་རྒྱུས་རིག་པ་དང་འབྲེལ་བའི་རིག་གནས་ཟེར་དགོས་ནི་ར། ད་གནའ་རྫས་རིག་པ་འདི་ལོ་རྒྱུས་རིག་པ་དང་འབྲེལ་ནི་རིག་གནས་གཅིག་རེད། དེ་ནས་གི་གཅིག་གིས་རུས་མཛོད་རིག་པ། ད་རྒྱ་ཡིན་ན་家谱学ཟེར་ན་དེ་གི་གཅིག་ཕལ་ཆེར་རུས་མཛོད་ཟེར་དགོས། རྒྱ་ལྟ་བུ་ཟེར་ན་ཁྱིམ་ཚང་ཁྱིམ་ཚང་家谱ཟེར་ན་འབྲི་ཚུལ་བཟོ་ནི་ཁྱིམ་ཚང་གི་ལོ་རྒྱུས་ཧ་ལས་པ་འབྲི་ནི་རེད། རུས་མཛོད་བྲིས་དེ་བོ་དེ་ཡིན་གཅིག་གཅིག་གཅིག་ཟེར་ཁྱིམ་ཚང་ཆེ་སེ་ཟེར་འདུག་ནས་རུས་མཛོད་དུ་ལོ་མང་འབྲི་རྒྱུ་སྲོལ་རེད་ནི་རེད། གི་ཆ་སྔོན་ཆད་དེ་འདྲའི་ཡོད་ན་མེད་ན་ད་ཕལ་ཆེར་མེད་གི། ད་བསྔོ་ཡིག་ཟེར་ནི་འབྲི་སྲོལ་བཟོ་གི། ད་རུས་མཛོད་དང་ཆ་འདྲ་བ་ཟིག་རེད། ད་རུས་མཛོད་གི་རིག་པ། དེ་གི་དེ་ནས་གནའ་ཟིག་ཡིན་ཙི་གི་ད་ཤིང་ལེབ་གི་ཐོག་འདི་རིགས་ཁུར་གི་སང་གི་ཡབ་མེས་གོང་མ་ནས་ཤོག་བུ་ཐམས་ཅད་པོ་དེའི་བུ་དེའི་བུ་མྱིང་བྲིས་ནི། དེ་ནས་སྒོ་ལམ་བླ་མ་འདྲ་དེ་མོ་མར་སོ་ད་དེ་མོ་ཐོན་ཙི་གི་དེ་ཤིང་ལེབ་ཏུ་ཁྱེར་འོང་ནི་བསྔོ་ཡིག་འདོན་སྐབས་ཅིག་ནི་རེད། ད་དེའི་སྟེང་ང་དེ་སང་གི་མི་རབས་ཡུར་ཟིག་གི་མྱིང་དེ་རིགས་བསྔོ་ཡོད་ཙི་གི་ད་ཕལ་ཆེར་རུས་མཛོད་དང་ཆ་འདྲ་བ་ཟིག་རེད། ད་རྒྱ་འདྲ་ཟིག་ན་ད་ལྕགས་ཀྱི་འབྲི་སྲོལ་ཡོད་ནི་རེད། དེ་ནས་ད་འུ་ཅག་གི་年代学ཟེར་གྱི་བཟོ་ནི་རེད། ད་ལོ་རབས་རིག་པ་ཟེར་ན་ད་འུ་ཅག་གི་ཅིག་ད་རྒྱལ་རབས་འབྲི་ཟིན་ཁ་ན་འུ་ཅག་དུམ་བུ་ཆི་ཟིག་བགོ་རྒྱུ་ཡིན། ད་གདོད་མའི་རྒྱལ་རབས་གཅིག་དགོས། བཙན་པོའི་རྒྱལ་རབས་གཅིག་དགོས། བཙན་པོའི་རྒྱལ་རབས་ད་གནམ་རི་སྲོང་བཙན་ཡར་ནང་ད་ཅིག་རྒྱལ་ཕྲན་ཆུང་ཆུང་ཟིག་ནས་སྐབས་ད་རྒྱལ་པོའི་དབང་སྒྱུར་ནས་སྐབས་དེ་རིང་ནི་དུས་མཚམས་ཀྱི་ས་བཅད་བགོ་སྟངས་འདི་ལོ་རྒྱུས་ལྟ་ཚུལ་ཁྱད་པར་ཅན་ཟིག་རེད་ཟེར་ནི་རེད། ད་གི་ལོ་རབས་སྒྲིག་སྟངས་འདི་ད་དེ་གི་རིག་པ་ད། དེ་ནས་ད་གནའ་རྫས་རྟོག་དཔྱོད་ཀྱི་རིག་པ་ད། དེ་ནས་ད་ཆི་ཟིག་གོ་ནོར་གོ་རྩིས་གི་རིག་པ། ད་ལོ་རྒྱུས་གི་ནང་འདི་རྩིས་འདི་ཧ་ལས་པ་གལ་ཆེན་པོ་རེད་ད། ད་ལོ་རྒྱུས་དང་འབྲེལ་ནས་རྩིས་གི་རིག་པ་ཟེར་ན་དེ་མ་རེད། ད་དེ་ཆི་ཟིག་གོ་ནོར་གོ་计量学ཟེར་ནི་རེད་ད། གང་ལྟར་དེ་འདྲའི་གི་ལོ་རྒྱུས་རིག་པ་ཡང་ཁིར་ཀ་འབྲེལ་ཡོད་གི་ལོ་རྒྱུས་རིག་པ་དང་འབྲེལ་ནས་ད་གི་སྤྱི་ཚོགས་རིག་པ་གསར་འགྱུར་རིག་པ་ལ་སོགས་ལོ་རྒྱུས་གི་རིག་པ་གི་ཡན་ལག་བཞག་ན་ཆོག་ནི་རེད། གསར་འགྱུར་རིག་པ་ཟེར་རུང་སྐབས་ཐོག་སྐབས་ཐོག་ག་བྱུང་ནས་དོན་དག་ཐམས་ཅད་པོ་དེ་དེར་ཡིག་ངོ་བཏབ་གི་བསྡད་ནི་ཅན་པོ་དེ་ལོ་རྒྱུས་རིག་པ་གི་སྡེ་ཚན་གི་ཁོངས་སུ་འཇོག་ནི་རེད། དེ་ནས་ད་དགེ་འདུན་ཆོས་འཕེལ་གང་འདི་ནས་དག་གསུང་གོ་ནི། ཚུལ་གསུམ་རྩིས་ལ་བབས་པའི་བུ་མོ་འདི། གཟུར་གནས་མཁས་པའི་བུ་ལ་བག་མར་བྱིན། ཞེས་བྱ་བ་ནི་བར་སྐབས་ཀྱི་ཚིགས་སུ་བཅད་པའོ། ཡ་ད་དག་ཞེས་གླེང་གཞི་རེད། ད་དེ་མོ་ཟིག་གི་དོན་དག་ཁོང་རང་གི་འདི་བྲིས་ནི་ཡིན་དག་གསུང་གོ་གི། འདིར་འོག་གི་རྒྱལ་རབས་རྟོགས་པའི་ཡན་ལག་ཏུ་གྱུར་པའི་གཞན་འགའ་ཞིག་ཐོག་མར་བཤད་པ་ལ་ཟེར། ད་ཁོང་གི་འོག་ནས་རྒྱལ་རབས་དངོས་བཤད་རྒྱུ་རེད། ད་བཙན་པོའི་སྐབས་ཀྱི་རྒྱལ་རབས་སྲིད་དང་འབྲེལ་བའི་སྟེང་ནས་ད་བཙན་པོའི་རྒྱལ་རབས་དུ་སྟོབས་འབྱོར་མངའ་ཐང་ཆི་མོ་ཟིག་ཆེ་ཟིག་དེའི་རྒྱུ་རྐྱེན་ངོ་བོ་བྱེ་བྲག་རེ་རེ་ནས་བཤད་རྒྱུ་ཡིན་ཟེར། དེ་བཤད་ན་ད་རྒྱལ་རབས་རྟོགས་པའི་ཡན་ལག་ཏུ་ཐོག་མར་ཁོང་གི་གཉིས་ཀྱི་དཔྱད་གཞི་འགའ་ཞིག་འདི་ནས་དེའི་ཡན་ལག་གི་གཅིག་གིས་གོ་དགོས་རྒྱུ་ཆ་ཚིག་ཡོད་གི་གསུངས། གང་རེད་ཟེར་ན། ཡུལ་གྱི་མིང་དང་རྒྱལ་བློན་གྱི་ཐ་སྙད་བཏགས་ཚུལ་སོགས་ལ་བསམ་པར་བྱ་སྟེ་ཟེར། ཡུལ་གྱི་མིང་རྒྱལ་བློན་གྱི་ཐ་སྙད་དེ་སོགས་ཆི་ཟིག་ཆི་ཟིག་བཏགས་ཟིག་དེ་ཁོང་གིས་བཤད་རྒྱུ་ཡིན་ཟེར། ད་འདི་དེང་སང་གི་རིག་པ་གི་ཅིག་བཤད་སྟངས་ཡིན་ཙི་གི་ད་ཆེད་ལས་ཀྱི་ཐ་སྙད་རེ་རེ་རེ་ནས་འགྲེལ་རྒྱག་གི་ཡོད་ནི་རེད། དཔེ་འཇོག་པ་ཡིན་ན་གི་ཅིག་ཕར་ཕྱིན་ལྟ་བུ་ཟིག་ཁ་ཡིན་ན་ཚོགས་ལམ་སྦྱོར་ལམ་མཐོང་ལམ་ཟེར་རྒྱུ་གི་ཐ་སྙད་ཆེད་སྤྱོད་ཀྱི་ཐ་སྙད་འདི་དག་གི་གོ་བ་ཟིག་མ་ལོན་ན་ཕར་ཕྱིན་ན་ལྟ་ཚུལ་བཟོ་ནི་མ་རེད་ར། དེ་བཞིན་དུ་ཚད་མ་རྣམ་འགྲེལ་ལྟ་བུ་ཟིག་ན་ཅིག་རྟགས་རིགས་ཀྱི་སྐབས་འདྲ་ཟིག་ན་མ་དམིགས་པའི་རྟགས་འབྲས་རྟགས། རང་བཞིན་གྱི་རྟགས་ཟེར་ན་དེའི་གོ་དོན་རགས་ཙམ་ཟིག་ཆེད་སྤྱོད་ཀྱི་ཐ་སྙད་ཀྱི་གོ་དོན་རགས་ཙམ་ཟིག་མ་གོ་ན་གཞུང་དུ་གོ་ས་འཇོག་ནི་མ་རེད་ཟེར། ད་སྤྱིར་ན་ཡོངས་གྲགས་ཀྱི་ཁུར་ཁ་སྤྱོད་རྒྱུའི་ཐ་སྙད་ཡོད་ནི་རེད། ད་ཐུན་མོང་མ་ཡིན་པའི་མིང་ཚིག་ཡོད་ནི་རེད། རིག་གཞུང་གི་སྒོ་མི་འདྲ་བ་རེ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 ་དུ་ཆེད་སྤྱོད་ཀྱི་ཐ་སྙད་མང་གི་གྲུབ་བསྡད་ནི་རེད། ད་གི་ཅིག་གི་གི་ཉིད་ཀྱི་རྩིས་རིག་ཡིན་ན་དེ་རེད། ད་རྫས་འགྱུར་ཡིན་ན་དེ་རེད། དངོས་ལུགས་ཡིན་ན་དེ་རེད། ཁུར་གི་ནང་གཞན་པའི་ནང་མི་སྤྱོད་ཀྱི་ཁུར་གི་ཐུན་མོང་མ་ཡིན་པའི་ཆེད་སྤྱོད་ཀྱི་ཐ་སྙད་ཡོད་ནི་རེད། ཆེད་སྤྱོད་ཀྱི་ཐ་སྙད། དེ་བཞིན་དུ་ལོ་རྒྱུས་ཀྱི་ནང་ནའང་ཐུན་མོང་མ་ཡིན་པའི་ཆེད་སྤྱོད་ཡོད་ནི་རེད། ལོ་རྒྱུས་རིག་པའི་ནང་ན། འདི་ནས་ད་ཁོང་གི་དེ་ད་སྐབས་འདི་ནས་ཡང་ཁོང་རིག་གི་གཙོ་བོ་ད་གི་ཅིག་གི་དེང་སང་གི་ཟེར་ཚུལ་ཡིན་ན་ཆེད་སྤྱོད་ཀྱི་ངེས་པར་དུ་ནང་